མི་མང་ཚང་མ་ལ་ལྷག་དཀར་བཟང་། བུད་མེད་ལྷན་ཚོགས་ངོས་ནས། ཨ་ནི་དེ་རིང་འདིར་ང་ཚོ་ལྷག་དཀར་ལ་སྐུ་མགྲོན་གཙོ་བོ་ཞིག་ཕེབས་ཡོད་རེད། ཨ་ནི་སྐུ་མགྲོན་ཁོ་རང་ད་ལྟ་འཇམ་དཔལ་དབང་འདུས་ལགས་དེ་རྒྱ་གར་ནས་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་ད་ལྟ་ང་ཚོ་ཨ་རུ་ན་ཅལ་མངའ་སྡེ་གི་ཆོས་རིག་གི་དབུ་འཛིན་བྱས། འདི་དང་མཉམ་དུ་ང་ཚོ་བོད་པའི་འཐབ་རྩོད་དང་ཨ་རུ་ན་ཅལ་ནང་བཞུགས་མཁན་བོད་མི་རྣམས་ལ་རྒྱབ་སྐྱོར་ཧང་སང་ཡ་གནང་མཁན་མི་སྣ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་རིང་འདིར་ཁོ་རང་ལྷག་དཀར་ཊོ་རོན་ཊོ་གི་བོད་པ་ཀོ་མིའུ་ནི་ཊི་གི་ལྷག་དཀར་ལ་ག་འདྲ་འདྲ་བོ་ཅིག་འདུག་ལབ་ནས་གཟིགས་ཡ་གི་འདོད་པ་བྱུང་བྱས་ཁོ་རང་ད་རིང་ཕེབས་ཡོད་རེད། ཨ་ནི་ང་རང་ཚོ་ད་རིང་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་འཇམ་དཔལ་དབང་འདུས་ལགས་དེ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་སྐོར་ལ་ང་ཨིན་ཇི་ནང་ཚིག་འགའ་ཤས་ཤིག་ཞུ་གི་ཡིན། ཨ་ནི་འཇམ་དཔལ་དབང་འདུས་ལགས, he is the chairman of Religion and Cultural Affairs for Arunachal Pradesh and cabinet minister rank of, again, Arunachal Pradesh, India. He is someone who has been a steadfast supporter of Tibetan issue, but also at the same time has rendered incredible assistance to the Tibetan community based in Arunachal Pradesh, and we are so honored to have him and his family be present here at our Lhakar Kar Gorshay, and I'll give it to him to say a few words to the community. And before that, I'll have the president of Tibetan Women's Association of Ontario to offer our traditional scarf khata in honor and gratitude to all the support that he has offered to us as a community. Check, check. Mic. Check, check. Hello. ཨོ། ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་། ཨ་ནི་དང་ཤོས་ད་ལྟ་ང་རང་ཚང་མའི་བླ་ན་མེད་པའི་དབུ་ཁྲིད། ཨ་ནི་རྒྱལ་སྲས་སྐྱབས་མགོན་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་ཕུལ་ནས། ཨ་ནི་དེ་རིང་ཊོ་རོན་ཊོ་ལ་བཅར་ཡ་རག་པ་ལ་སེམས་ཞེ་དྲག་དགའ་ཞུ་ཡ་ཡིན། ཨ་ནི་དང་ཤོས་ད་ལྟ་ཨ་རུ་ན་ཅལ་གཞུང་གི་ཅིཕ་མི་ནི་སི་ཊར་པད་མ་མཁའ་འགྲོ་ལགས་རེད། ཨ་ནི་དམིགས་བསལ་གྱི་ད་ང་རང་ཚོ་ཨ་རུ་ན་ཅལ་གཞུང་གི་ཆོས་རིག་ལས་ཁུངས་ཀྱི་ངོས་ནས་སྐུ་ཚབ་ཞུས་བྱས་ང་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ང་རང་ཚོ་མི་ཚེ་ནང་ལ་དེ་རིང་ད་ཊོ་རོན་ཊོ་ད་དང་ཤོས་རེད། ཨ་ནི་བཅར་ཡ་རག་པ་དེ་ལ་སེམས་ཞེ་དྲག་དགའ་ཞུ་ཡ་ཡིན། ད་ལྟ་ང་རང་ངོ་སྤྲོད་ཏོག་ཞུ་ཆོག་པ་ཅིག་ང་རང་མིང་ལ་འཇམ་དཔལ་དབང་འདུས་ཡིན། ཨ་ནི་ད་ཨ་རུ་ན་ཅལ་གཞུང་གི་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཚོགས་གཙོ་ང་རེད། ཨ་ནི་ད་ལྟ་ད་རྒྱ་གར་ནས་ཐོན་རྗེས་ཕལ་ཆེར་ང་ཚོ་བདུན་ཕྲག་གཉིས་འགྲོ་གི་འདུག་ཨ་ནི་ཀལ་ཀི་རི་ལ་ད་ང་ཚོ་སྤུན་ཀྱག་མང་པོ་ཡོད་རེད། དེ་བཅར་ཡ་གོ་སྐབས་རག་སོང་། ཨ་ནི་གཙོ་ཆེ་ཤོས་ད་ང་རང་ཚོ་ཚང་མ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་བཀའ་གནང་བྱས་ད་ལྟ་དོན་གཅོད་ཀྱི་ད་ག་རེ་ཅིག་མོ་ནི་ཊར་བྱེད་མཁན་ཚང་མ་ད་ལྟ་བོད་དོན་གྱི་ད་ལྟ་ང་རང་ཚོ་སྤྱི་མཐུན་ཚོགས་པ་ཡོད་རེད་བ་ལ། ཚོགས་གཙོ་དང་ཚང་མ་མཇལ་རག་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་གཅིག་པུ་མ་རེད། ཨ་ནི་ཨ་རུ་ན་ཅལ་གྱི་དམིགས་བསལ་ཨ་ནི་མོན་གྱི་ངོས་ནས་ཚང་མ་ལ་ཅིག་ཐུགས་རྗེ་ཆེ་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མ་གཞི་ད་ཚང་མས་མཁྱེན་གསལ་རེད། ད་ང་རང་ཚོ་ཚང་མ་བླ་ན་མེད་པའི་དབུ་ཁྲིད་ཕྱི་བདེ་ཆེན་གྱི་སྐྱབས་གནས་རྒྱལ་བ་རིན་པོ་ཆེ་ལ་ད་མོན་གྱི་ཞེ་དྲག་བརྩི་མཐོང་དང་བརྩི་བཀུར་ཞུ་གི་ཡོད་རེད་དེ་ཞུ་ཡ་ཡིན། ག་འདྲས་ཞུ་བ་ཡིན་ན་ད་མོན་ལ་གོང་ས་དྲུག་པ་ནི་Sixth Dalai Lama རྟ་དབང་ལ་འཁྲུངས་པ་རེད་ཞུས་ཙང་། ཨ་ནི་ང་རང་ཚོ་ཡིན་ནའི་དེའི་གི་ཐོག་ལ་ཞེ་དྲག་གི་བསོད་ནམས་དང་ཅིག་ག་ལོག་ཅིག་བག་ཆགས་བཟང་པོ་ཅིག་གང་ལ་ངོ་སྤྲོད་ཞུ་གི་ཟེར་ཞུ་ཡ་ཡིན། ད་ནི་ཉེ་ཆར་རང་ཚང་མས་མཁྱེན་གསལ་རེད། ང་ཚོ་དྲ་རྒྱ་ནང་ལ་ཅིག་གཟིགས་པ་རེད། ད་ང་རང་ཚོ་ཚང་མ་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དུས་ང་ཚོ་ཚང་མ་མཉམ་རུབ་བྱས། ཨ་ནི་རྟ་དབང་ནས་ང་ཚོ་ཅིག་ད་སྐད་འབོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་དང་དེ་འདྲ་ཞུ་གི་རེད། དེའི་རྗེས་ལ་ང་རང་ཚོ་ཚང་འཛམ་གླིང་འདི་ནང་ལ་ཅིག་ལྟ་བ་ཡིན་ན་ད་ཧི་མ་ལ་ཡན་རི་རྒྱུད་ལ་རེད། མ་ཚད་ད་ང་རང་ཚོ་ཚང་མ་གཞིས་ཆགས་ཁག་ལ་རེད། ཨ་ནི་འཛམ་གླིང་སྤྱི་ཡོངས་ལ་རྒྱལ་བ་རིན་པོ་ཆེ་ཞེ་དྲག་གི་རྒྱབ་སྐྱོར་དང་དེ་གནང་སོང་། དེ་ང་རང་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་དོན་གཅོད་ཅིག་ཡིན་པའི་ངོས་ནས་སེམས་ཞེ་དྲག་དགའ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡིན་ན་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་དཔེ་གལ་ཆེན་པོ་འདུག་ང་རང་དེ་འདྲ་ཅིག་བསམ་གྱི་འདུག་དེ་ཞུ་ཡ། ད་དཔེར་ན་ཆ་བཞག་ན་ཊོ་རོན་ཊོ་ཅིག་ཞུ་བ་ཡིན་ན་མང་པོ་ཉུང་ཉུང་རེད། ད་ང་ཚོ་ ན་ཉི་མ་གསུམ་རྗེས་སུ་འགྲོ་གི་འདུག་མི་ཚང་ཁོང་ཚོ་བཞི་ལྔ་ཙམ་ཅིག་ཡོད་མ་རེད། ཡིན་ནའི་ད་ལྟ་ང་ད་ལ་ཅིག་ཨམ་ཆི་ལགས་རེད། ད་ག་ནང་བཞིན་གྱི་དི་བ་ཀ་ད་དེ་ང་ཚོ་ཚོགས་གཙོ་ལགས་ང་ད་ལ་ཕེབས་སོང་། ཨ་ནི་ང་ཚོ་ཅིག་གོ་བསྡུར་བཀའ་མོལ་ཞུས་བྱས། ཨ་ནི་ཁོང་ཚོ་ཡིན་ན་ཅིག་བསམ་ཚུལ་ག་ལ་ཟེར་བ་ཞིག་ཡག་པོ་ཅིག་ཡག་པོ་གནང་སོང་ཞེས་ཞུ་ཡ་ཡིན། ག་རེ་ཟེར་ན་ང་རང་ཚོ་ཚང་མ་ད་སྤྱི་བཏང་ད་ང་ཚོ་མོན་པ་ཟེར་ན་མི་འདུག་བོད་པ་ཟེར་ན་མི་འདུག་གཅིག་པུ་རེད་བ། ང་ཚོ་ཆོས་ལུགས་གཅིག་པུ་རེད། རིགས་གཅིག་པུ་རེད། ཨ་ནི་ད་དྲ་རྒྱ་ནང་ལ་ཁྱེད་རང་ཚོ་CAC་འགྲོ། ང་ཚོ་ད་ལྟ་མོན་པ་ཟློས་གར་ཚོགས་པ་ད་ཚུགས་ཀྱི་ལོ་ལྔ་འགྲོ་གི་ཡོད་རེད། ད་འདི་གི་ཅིག་བསམ་བཏང་བས་ནི་རྒྱ་གར་ནང་ལ་ད་ལྟ་ང་ཚོ་ཅིག་དགོན་སྡེ་ཁག་མང་པོ་ཅིག་ཡོད་རེད། ཅིག་ད་དགེ་བཤེས་རེད། ཨ་ནེ་རེད། མང་པོ་ཅིག་འདི་ནང་ནས་ཐོན་གྱི་ཡོད་རེད། དམིགས་བསལ་ད་ལྟ་སྒོ་ཆེན་སློབ་གྲྭ་རེད། ཨ་ནི་བོད་ཁྱིམ་རེད། འདི་ནང་ལ་ང་ཚོ་ཧི་མ་ལ་ཡན་རི་རྒྱུད་ལ་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་དེ་འདྲ་མང་པོ་ཅིག་ད་སྐྱབས་འཇུག་གནང་གི་ཡོད་རེད། མ་ཚད་ད་སྨན་རྩིས་ཁང་དེ་རེད། ཨ་ནི་ཉེ་ཆར་རང་ང་ཚོ་ད་ལྟ་ཅིག་བོད་གཞུང་ཟློས་གར་བ་ལས་ང་ཚོ་ཅིག་མཉམ་ཞུགས་ཞུ་ཡའི་གོ་སྐབས་རག་གི་ཡོད་རེད། འདི་ཚང་མ་ཅིག་སུའི་བཀའ་དྲིན་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ལྟ་ང་ཚོ་དཔེར་ན་ད་རྟ་དབང་ལ་བསྡད་ཀྱི་ཡོད་རེད། ཐག་རིང་པོ་ཡོད་རེད། ས་ཆ་རེད་བ། ས་ཆ་ཐག་རིང་པོ་ཡིན་ནའི་ང་ཚོ་སེམས་ཐག་ཉེ་པོ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ངེས་དོན་ལ་ང་རང་ཚང་མ་ཅིག་སྨོན་ལམ་ཡག་པོ་ཞུས་ན་ང་རང་ཚང་མ་ལ་ཕན་ཐོགས་རེད་ཟེར་བསམ་གྱི་འདུག་དུས་ནམ་ཡང་ང་ཚོ་ཡིན་ནའི་འདི་བསམ་སོ་སོ་གི་ངོས་ནས་སྤོབས་པ་ཅིག་སྐྱེ་གི་འདུག་ག་པར་འགྲོ་བ་ཡིན་ན། དེ་ད་བོད་པའི་སྤྱི་ཚོགས་ནང་ལ་མོན་པ་ཡི་ག་ལ་ག་སུམ་ཅུ་སླེབས་འདུག་འདུག་བ་ལ། དེ་མཉམ་རུབ་ཅིག་འདས་དེ་དཔེ་གལ་ཆེན་པོ་དེ་མཐོང་གི་འདུག་ཨ་ནི་ད་གདུང་སེམས་མཉམ་སྐྱེད་ཐོག་ལ་ད་ད་ལྟ་བར་དུ་ཅིག་ང་ཚོ་ཅིག་གཡས་པ་ད་རུང་གཡོན་པ་བྱེད་རོགས་ཚུན་ཞུ་བ་རེད་བ། དེ་ཡིན་གཅིག་མིན་གཅིག་ཅིག་ང་རང་ཚོ་ཡིན་ན་མ་འོངས་པ་ལ་ཅིག་དཔེ་བཟང་པོ་ཅིག་འཛམ་བུ་གླིང་འདི་ནང་ལ་སྟོན་བྱས། ཨ་ནི་ང་རང་ཚོ་ཚང་མ་ད་ག་ལ་དཔུང་པ་མཉམ་གཤིབ་བཞིན་འགྲོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་ད་དེ་རིང་དེ་སྒོར་གཞས་བཅར་ཡ་རག་པ་དེ་ལ་ཨ་ནི་ཊོ་རོན་ཊོ་གི་སྒོར་གཞས་དེ་དཔེ་སྐད་གྲགས་ཆེན་པོ་ཡོད་རེད་བ། ཚང་མས་མཁྱེན་གསལ་རེད་བ། ཨ་ནི་ད་རི་ཝའིབ་དེ་ཊོ་རོན་ཊོ་ནས་བྱས་པ་རེད་བ། ཨ་ནི་འདི་གི་གཞི་བཟུང་ད་དཔེ་བཟང་པོ་ཅིག་སྒང་ལ་འགྲོ་བྱས། ཨ་ནི་འཛམ་གླིང་སྤྱི་ཡོངས་ལ་སྒོར་གཞས་དེ་དཔེ་ད་རྒྱལ་བ་རིན་པོ་ཆེ་གླུ་གི་མཆོད་པ་ཕུལ་གི་ཡོད་རེད་བ། ང་ཚོ་རེད་བ་ལ། དེ་ང་རང་ནས་དེ་རིང་བཅར་ཡ་རག་པ་དེ་སེམས་ཞེ་དྲག་དགའ། ཨ་ནི་མ་འོངས་པ་ལ་ཡིན་ན་ད་ཅིག་སྒོར་གཞས་དེ་ཡར་འགྲོ་ཡ་གི་ང་རང་ཡིན་ན་ཅིག་སྨོན་ལམ་དང་དེ་རེ་བ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ཨ་ནི་མཐའ་མ་ཐག་ཆོད་ལ་ད་ང་རང་ཚང་མ་བླ་ན་མེད་པའི་དབུ་ཁྲིད་ཅིག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཞུ་ཡས་དང་། ཨ་ནི་ད་འཛམ་གླིང་ག་ད་ལྟ་ང་རང་ཚོ་བོད་དོན་གྱི་ཐོག་ལ་ཅིག་ཐབས་ད་འཆར་གཞི་དེ་ཚོ་ག་ལོག་རེ་ཅིག་གོ་རྟོགས་སྤེལ་བྱས། ཨ་ནི་ཡ་བོད་ཀྱི་གསེར་ཁྲི་སྒང་ལ་ཞུ་ཡས་ཀྱི་ང་རང་ཡིན་ན་སྨོན་ལམ་དང་རེ་བ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ཡིན་ན་དེ་གནང་དང་གནང་བཞིན་པ་རེད། མུ་མཐུད་གནང་རོགས་གནང་ཞུ་ཡས་ཡིན། ང་ཚོ་མོན་པ་ད་ཨ་རུ་ན་ཅལ་དང་མོན་པའི་གི་ངོས་ནས་ཡིན་ན་ད་ག་རང་ད་ང་ཚོ་ཅིག་སེམས་ལ་ལྷད་མེད་པའི་ཅིག་རྒྱལ་བ་རིན་པོ་ཆེ་སྤོབས་པ་སྐྱེས་བྱས། ཨ་ནི་ང་ཚོ་དེ་ནམ་རྒྱུན་ཅིག་ང་ཚོ་ད་སོ་སོ་གི་ངོས་ནས་ཡས་ཅིག་ད་ལྟ་བར་དུ་ཅིག་ཞུ་དང་ཞུ་བཞིན་པ་རེད། ད་དུང་ཡིན་ནའི་ཅིག་མུ་མཐུད་ནས་དམིགས་བསལ་ད་ལྟ་གཞོན་སྐྱེས་དེ་ཚོ་ལ་ཅིག་ང་རང་ཚོ་ངོས་ནས་ཅིག་ག་ལ་གང་འཚམ་ཅིག་ང་ཚོ་ད་ལྟ་ཅིག་ལས་འགུལ་དེ་འདྲ་སྤེལ་གྱི་སྤེལ་དང་སྤེལ་བཞིན་པ་རེད། ད་ལྟ་ཡིན་ནའི་ཅིག་སེམས་ཤུགས་མ་ཆག་པ་ཅིག་ད་ག་རང་སྤེལ་གྱི་ད་ལྟ་ཆེ་ཤོས་ཡས་དེ་ཞུ་ཡས་ཡིན། དམིགས་བསལ་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ད་ལྟ་དོན་གཅོད་མི་གི་ཨ་རི་ལ་ཡོད་རེད་བ་ལ། ཌི་སི་ལ་ཡོད་རེད། ཨ་ནི་ཁོ་རང་ལ་ཡིན་ན་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་ང་ཚོ་ད་ལྟ་ཕོན་གྱི་བརྒྱུད་བྱས། ཨ་ནི་ད་ལྟ་ཅིག་འབྲེལ་བ་ཞུས་བྱས་ད་ལྟ་བར་དུ་ཅིག་དཔེ་ཡག་པོ་བྱུང་། ད་སང་ཉིན་གནངས་ཉིན་ང་ཚོ་ད་མ་ཨ་རི་ལ་འགྲོ་ཡ་རེད། དེའི་རྗེས་ལ་མི་སྒེར་ཅིག་ད་ཁོང་ཚོ་ཁ་ཤས་ཐུག་བྱས། ད་མོན་པ་དང་བོད་པ་གཅིག་པུ་ཡིན་པ་རེད་བ་ལ། གདུང་སེམས་མཉམ་སྐྱེད་ཐོག་ལ་ད་ལྟ་བར་དུ་ཅིག་ང་རང་ཚོ་ཚང་མ་བླ་ན་མེད་པ་ཞིག་བ་ལ་བསྡད་བྱས་ང་ཚོ་སེམས་ཤུགས་བྱས་པ་རེད། ད་ལྟ་ཡིན་ན་ཅིག་ཡག་ག་འགྲོ་ཡི་ང་རང་ཡིན་ན་རེ་བ་དང་སྨོན་ལམ་ཞུ་གི་ཡིན། འདི་ནས་ཞུ་ཡ་ཡིན་ལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ས་གནས་གཞོན་ནུ་རེད། Thank you so much. Thank you. Thank you. ཨ་ནི་ང་ཚོ་སྐུ་ངོ་ལགས་དང་དགེ་བཤེས་ལགས་ཁོང་རྣམ་ཚོ་ཆིབས་བསྒྱུར་གནང་ཤག་ཨ་ནི་སྤྱི་ཟུར་བཀྲ་ཤིས་དབང་འདུས་ལགས་ཆིབས་བསྒྱུར་གནང་ཤག་ཨ་ནི་དེ་ང་ཚོ་ཕར་ཐུགས་རྗེ་གནང་གདན་འདྲེན་ཞུ་ཡས་ཡིན། ཨ་ནི་སྤྱི་འཐུས་འབའ་བ་བློ་བཟང་དཔལ་ལྡན་ལགས་ཆིབས་བསྒྱུར་གནང་ཤག་ཁོང་རྣམ་གཉིས་ལ་ང་ཚོ་འཚམས་འདྲི་དང་བཀའ་སློབ་ཅིག་ཐུགས་གནང་རོགས་བྱེད་ཞུ་ཡས་ཡིན། དགོངས་དག་དགོངས་དག། ཨ་ལས་བློ་ནི་ད་ཅི་ཟེར་ཡོད་ཟེར། ཨ་ནི་ང་ད་ དེ་ཊོ་རོན་ཊོ་ལ་ཡ་ཅུག་སླེབས་པའི་དུས་ཚོད་ཅིག་འཁེལ་སོང་། བྱས་དུས་ཨ་ནི་ད་ལྟ་དེ་དེ་རིང་དེ་རྣམ་པ་ཚོས་ལྷག་དཀར་སྲུང་བརྩི་གནང་ཡོད་རེད། ད་རྣམ་པ་ཚོས་དེ་གནང་བ་དེ་ངས་ཡུ་ཊུབ་དང་ལ་རྟག་པར་མཐོང་བསྡད་ཡོད་རེད། བྱས་དུས་ཨ་ནི་ང་ད་རིང་དེ་ཡོང་པའི་ཞོར་དེ་ལ་ཡ་རྣམ་པ་ཚོ་མཇལ་ཁ་འདུག་སེ་ཡོང་བ་ཡིན། བྱས་དུས་ཙང་ནས་ཨ་ནི་ཐོག་མ་དེ་རྣམ་པ་ཚང་མ་ལ་ཡ་ལྷག་དཀར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ང་ད་ལྟ་ཚིག་ཁ་ཤས་བཤད་དཀའ་གནང་འདུག་དེ་དམིགས་བསལ་ཞུ་ཡག་ཁྱད་མི་དྲན་པར་ཁྱད་མི་འདུག་སྟེ། ད་ད་ལྟ་ང་ཚོའི་གི་ད་ལྟ་ལྷག་དཀར་གི་ང་ཚོ་སྲུང་བརྩི་གནང་ཡག་དེ་ད་ང་ཚང་མ་མཁྱེན་མཁྱེན་རེད་གང་བྱས། ཐོག་མར་དེ་བསམ་ཚུལ་དེ་དང་ལས་འགུལ་དེ་བོད་རང་ནས་བོད་ནས་བྱུང་ཡོད་པ། བྱས་དུས་ཨ་ནི་བོད་ནང་རེད་ད་དར་ཁྱབ་ཆེན་པོ་ཞིག་བྱུང་རྗེས་ད་ལྟ་ཁ་ཤས་གསུང་ཡ་བྱས་ན་ད་ལྟའི་བོད་ནང་ལས་ཤུགས་ཆེན་པོ་ཞིག་ར་སྲུང་བརྩི་གནང་གི་ཡོད་པ་ད་ཡིན་ནའི་ཁོ་དམ་དྲག་དེའི་འོག་ལ་ཡ་ཨ་ནི་རྒྱ་མི་གཞུང་གི་ཚ་དེ་ཅིག་དམ་དྲག་ཤུགས་ཆེན་པོ་བྱས་ཏེ་ད་རྒྱལ་བ་རིན་པོ་ཆེར་འབྲེལ་བ་ཡོད་སོང་ཙང་གཙོ་བོ་ད་དེ་རེད་བ། བྱས་དུས་དམ་དྲག་བྱས་ཏེ་བ་དེ་ད་ལྟ་གནང་གི་ཡོད་པ་དཀའ་ངལ་དེ་འོག་ལ་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་ཚུལ། ཨ་ནི་ད་ལྟ་འདུག་སེ་བལྟས་བསྡད་ན་ད་ལས་འགུལ་ཤུགས་ཆེ་བཟོ་ཡ་དེ་རྣམ་པ་དེ་ཊོ་རོན་ཊོར་བཞུགས་མཁན་ཚོས་ང་བྱས་བྱས་ནས་དེ་ནས་ད་ཁྱབ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ས་ཁུལ་ཚང་མ་ནས་ཁྱབ་བསྡད་འདུག་བྱས་ཚང་མས་སྲུང་བརྩི་གནང་བྱས་དུས་དེ་དཔེ་ཡག་པོ་རེད། ངས་བྱས་ཙང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་འདོད་བྱུང་། དེ་ག་རེ་ཟེར་ན་ང་ཚོའི་གི་ད་བོད་མི་ཚང་མའི་གི་མཉམ་རུབ་བྱེད་ཡག་གི་ནུས་པ། ཨ་ནི་ང་ཚོའི་ཆོས་དང་རིག་གཞུང་འདི་སྲུང་བརྩི་བྱེད་ཡག་ཨ་ནི་ལྷག་དོན་དུ་ལས་ཀ་འདི་གནང་དགོས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་པའི་སོང་དུས་ཙང་ནས་ཨ་ནི་ག་དུས་ཡིན་ནའི་ང་ཚོ་འདི་གནང་པའི་སྒང་ལ་༸གོང་ས་མཆོག་གི་ཨ་ནི་བཀའ་དྲིན་རྗེས་དྲན། ཨ་ནི་གལ་ཆེ་ཤོས་དེ་༸གོང་ས་མཆོག་གིས་ཨ་ནི་བཀའ་གནང་བ་དེ་གིས་ང་ཚོ་ཉིན་རེ་ཉིན་རེ་སོ་སོའི་གི་སྒེར་གྱི་མི་ཚེའི་ནང་གི་ཡིན་པ་ནས་རེད། སྤྱི་པའི་ལས་དོན་ཐོག་ལ་ཡིན་ནའི་ད་ཅི་ག་དུས་ཡིན་ན་ལྷག་དཀར་གནང་དུས་ཙང་ནས་ང་ཚོ་ལ་རྒྱུན་དུ་ཚང་མས་གནང་གནང་དགོས་དེ་དྲན་སྐུལ་བཏང་གནང་བྱས་རེད་པ། དེའི་ཉིན་མོ་དེ་ལ་ཡང་ལྷག་དོན་དུ་ལ་ཡང་རྫོགས་པའི་སྐབས་ལ་ཡང་དྲག་པོ་དེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ཡ། ཨ་ནི་བཀའ་དྲིན་གསོ་ཡ་དེ་ད་ང་ཚོ་ཆོས་སྲིད་ག་པར་ཡིན་ན་བཀའ་སྒྲུབ་ཡ་དེ་བ། ད་བཀའ་དྲིན་གསོ་ཡ་དེ་དྲིན་ལན་འཇལ་ཡ་དེ་བཀའ་སྒྲུབ་ཡ་དེ་རེད་བ། བྱས་དུས་ཙང་ནས་ང་ཚོ་ག་དུས་ཡིན་ནའི་སེམས་འགུལ་ཅིག་སེམས་ལ་དྲན་གསོ་བཏང་ན་དེ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་བྱས་དུས་ཙང་ནས་ང་ད་རེས་འདིར་བཅར་ནས་རྣམ་པ་ཚོར་ཐུག་བྱས་ཏེ་གོ་སྐབས་བྱུང་ན་ང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཚང་མ་ལ་ཡང་ཐུགས་རྗེ་ཐུགས་ཁུར་བཞེས་ཏེ་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་སྐུ་ངོ་བཀྲ་ཤིས། བཀའ་ཟུར་བཀྲ་ཤིས་དབང་འདུས་ལགས། ཅེས་ལ་ཞུ་ཡིན། ཅི་ཅི་ཞུ་ཅི་ཅི་ཞུ་ད་ལྟ་དེ་ངས་ལས་ད་ལྟ་དེ་བཀའ་སློབ་གནང་མཁན་ད་ལྟ་བཀའ་མོལ་ཅིག་ལགས་སེ། བཀའ་སློབ་གནང་བ་དང་བྱས་དུས་ཙང་ནས་དེ་གལ་ཆེན་པོ་ཞིག་རེད། ག་ཟེར་ན་དེ་ད་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་མི་རིགས་མ་འོངས་བོད་ཀྱི་ཅིག་རྩ་དོན་ཐོག་འབྲེལ་བ་ཡོད་དེ་ང་ཚོ་ཧི་མ་ལ་ཡའི་ཚུར་ཕྱོགས་ལ་ཡོད་མེད། ད་ལྟ་བོད་ནང་ལ་ད་ང་ཚོ་དཀའ་ངལ་མང་པོ་འཕྲད་ཡོད་དེ། ང་ཚོ་མི་རིགས་གཅིག་པ་ཡིན་པ། རིག་གཞུང་གཅིག་པ་ཡིན་པ། སྐད་དེ་དེ་ག་འབྲེལ་བ་ཡོད་དེ་རེད་ད། ཧི་མ་ལ་ཡ་ཚུར་ཕྱོགས་བྱས་ཡ། དེ་འདྲའི་སོང་དུས་ཙང་ནས་ད་ལོ་མང་པོ་སྔོན་ནས་བོད་དོན་ཐོག་ལ་སྐུ་ལས་བསྐྱོན་ནས། ད་གོམ་བགྲོད་མང་པོ་ཞིག་པ་ནི་འབྲས་བུ་ཚོ་མཁྱེན་གྱི་རེད། ཧི་མ་ལ་ཡ་རི་རྒྱུད་ལ་གོམ་བགྲོད་གནང་། ཨ་ནི་ལྡི་ལི་ལ་ཡར་ཕེབས། རྒྱ་གར་གཞུང་ལ་ཡར་འབོད་སྐུལ་གནང་། ད་གནང་མཁན་དེ་ད་ལྟ་ཀརྨ་དབང་ཕྱུག་ལགས་ཁོང་རང་སྔ་མོ་དེ་གྲོས་ཚོགས་ཀྱི་འཐུས་མི་གནང་། བྱས་ཕྱག་ལས་མང་པོ་ཞིག་གནང་ཡོད་ཨ་རུ་ན་ཅལ་ལ། བྱས་དུས་ད་ནི་ད་ལྟ་ཀརྨ་དབང་ཕྱུག་ལགས་སྲས་དེ་ཕེབས་འདུག་ག་དེ་རིང་བཀའ་སློབ་གནང་དང་། བྱས་དུས་དེ་ཚོས་ང་ཚོའི་རྩ་ནས་བརྗེད་རྒྱུ་ཡོད་མ་རེད། དེ་འདྲའི་གི་བཀའ་དྲིན་བྱས་ད་ད་ལྟ་དེང་སང་ང་ཚོའི་གི་ཅིག་བོད་པའི་རྒྱབ་སྐྱོར་ཤུགས་ཆེན་པོ་རྒྱ་གར་ནང་ཡོང་ཡ་དེ་ཧི་མ་ལ་ཡའི་རི་རྒྱུད་དེ་འབྲེལ་བ་དམིགས་བསལ་ཆགས་བསྡད་པ་དེ་དང་པོ་དང་པོ་གནང་ཡ་དེ་ངས་ཞུ་ཐུབ་གང་ཟེར་ན་ང་སྐབས་དེ་ལས་ཀ་བྱས་བསྡད་ཙང་ནས་ཨ་རུ་ན་ཅལ་མང་པོ་ཕྱིན་པ་རེད། ད་ལྟ་ཀརྨ་དབང་ཕྱུག་ལགས་ཐེངས་མང་པོ་མཇལ་ཡོད་རེད། བྱས་དུས་དངོས་གནས་ཁོ་རང་དགོངས་པ་ལ་བོད་པ་རང་ངས་ད་ལྟ་ཞུ་གཅིག་བྱས་ན་འགྲིག་ཡོད་ན་མེད་ན་མ་གཏོགས་ང་ཚོ་བཀའ་མོལ་གནང་དུས་ཙམ་ནས་ཡ་རང་མི་ཁོ་རང་ མངའ་སྡེ་གཞུང་གི་གྲོས་ཚོགས་ཚོགས་མི་བྱས། མངའ་སྡེ་གཞུང་ལ་ཆབ་སྲིད་པ་འབྲེལ་བ་མང་པོ་ཞིག་གནང་། ང་ཚོ་ཕར་ཚུར་ནང་ཁུལ་སྐད་ཆ་བཤད་པའི་སྐབས་ལ་ཡ་བོད་གཞུང་ལ་ཡ་ང་ཚོའི་གཞུང་གསུངས་རེད། ང་ཚོའི་གཞུང་། དེ་ག་ཚོད་ཅིག་གི་དེ་འདུག་ཨ། བྱས་དུས་སྐུ་ལས་ཧ་ལས་མང་སྐྱོན་ཡོད་རེད། བྱས་ཙང་ད་རིང་ང་དེ་སྲས་དེ་ཕེབས་དུས་ང་གཉིས་ད་ག་ཚོད་བློ་ཐོབ་ཀྱང་དེ་མཇལ་རེད། གཞི་ནས་ངོ་སྤྲོད་གནང་དུས་ཙང་ནས་ཆུང་ཆུང་སྒང་ལ་ངས་མཇལ་ཡོད་པ། དེ་ཆེ་པོ་ཆགས་ཙང་ནས་ལམ་སེང་མཇལ་ཚོར་མ་སོང་། ཨ་ནི་ད་ལྟ་དེ་ཕེབས་ཙང་མཇལ་དེ་དགའ་པོ་ཞིག་བྱུང་། ཨ་ནི་ད་ལྟ་དེ་མངའ་སྡེ་གཞུང་ནང་ལ་ཕན་ཚུན་གཏམ་ཤེས་ཀྱི་རེད་བ། ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས་ད་ལྟ་ཤེས་ཡོན་ཐོག་ལ་ཕྱག་ལས་གནང་འདུག་གནང་འདུག་ཕྱིན་འདུག་ཞེས་དུས་ད་ལྟ་ཨ་རུ་ན་ཅལ་སྤྱི་འཐུས་ལོ་དེའི་ནང་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ཡོད་རེད་བ། བྱས་དུས་ཙམ་ན་དེའི་འབྲེལ་བ་དེ་ང་ཚོ་ག་དུས་ཡིན་ནའི་སེམས་ཤུགས་ད་ང་ཚོ་མཚམས་མཚམས་ཞིག་ཡོང་དང་སེམས་ནང་ལ་ད་ང་ཚོ་གཅིག་རོགས་པ་བྱེད་མཁན་མི་འདུག་རྒྱབ་སྐྱོར་མི་འདུག་ང་ཚོ་ད་ཁག་པོ་ཆེ་ས་རེད། ག་རེ་བྱས་ཡོད་བསམ་ཅིག་འུ་ཐུག་བསམ་བཏང་བཞག་པ། དེ་ག་དུས་ཡིན་ནའི་ངས་བཏང་གི་ཡོད་མ་རེད་བསམ་གི། ང་ཚོ་ལག་འབྲེལ་བྱས་བྱས་ནས་ནུས་པ་དེ་ཡོད་རེད་བ། བྱས་དུས་ད་ནི་ཧི་མ་ལ་ཡའི་རི་རྒྱུད་ད་དུང་རྟ་དབང་དང་དེ་ཚོའི་ཁུལ་གྱི་མི་མང་དེ་གའི་རྒྱབ་སྐྱོར་དཔེ་གལ་ཆེན་པོ་བྱས་ཙང་ངས་དེ་རིང་སྲས་དེ་མཇལ་ཏེ་ཞིག་དགའ་པོ་བྱུང་། བྱས་དུས་ངས་དེ་ཚིག་ད་ང་རའི་གི་ལོ་མང་པོའི་འདས་པའི་ཉམས་མྱོང་ཐོག་ནས་དེ་ཅིག་ཞུས་ཤག་རྣམ་པ་ཚོ་དགོངས་པ་རེད། དེ་ལོ་ད་དུང་ལོ་ཆུང་ཚོས་མ་དྲན་ན་དཔེ་གལ་ཆེན་པོ་རེད་བསམ་དུས་བྱས་ན་འོ་ད། ཐུགས་རྗེ་གནང་། ཁོང་ལ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དགེ་བཤེས་ལགས། ཐོག་མ་དེ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཟུར་མི་རབས་རྒན་པ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་། མོན་གྱི་ཕྱོགས་ལ་ཡ་ཆོས་རིག་བཀའ་བློན་དཔལ་ལྡན་དབང་འདུས་ལགས་རྣམ་པ་གཉིས་གཙོས་པའི་ཆོལ་གསུམ་སྤུན་ཟླ་ཡང་ད་རིང་ལྷན་ཅིག་ཏུ་མཇལ་ཡ་དེ་ཧ་ཅང་དགའ་བོ་ཞེ་དྲག་བྱུང་སོང་། དེ་དང་འབྲེལ་ནས་ཡ་རྩ་བའི་དམིགས་བསལ་ང་ལ་ཡ་གལ་ཞུ་ཡ་མེད། གང་ཡིན་ཞེ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དཀའ་ལས་ཁག་པའི་སྐབས་ལ་ཡ་ཉམ་ཐག་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱིས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ཞབས་ཞུ་ཞུ་མཁན་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཀྱིས་བཀའ་སློབ་གནང་པ་ལས་ལྷག་ཙམ་ཅིག་ང་ལ་དམིགས་བསལ་གལ་ཞུ་ཡ་མེད། དེ་ཡིན་དུས་སྐུ་ངོ་གི་བཀའ་སློབ་དེ་གིས་ང་ཚོ་ཆ་ཚང་གི་སེམས་ལ་བཞག་དགོས་ཡ་ཅིག་དང་། མཇུག་སྐྱོང་བྱེད་དགོས་ཡ་གནས་སྟངས་ཧ་ཅང་གི་གལ་ཆེན་པོ་ཅིག་དང་། སོ་སོ་རང་ཉིད་འདྲ་བོ་ཕྱིན་པས་ན་ད་རིང་འདི་དེ་ཡོང་བ་དེ་སྐལ་བ་བཟང་པོ་ཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལྷག་དཀར་དང་འབྲེལ་བའི་ཐོག་ནས་དུས་རྒྱུན་དུ་སོ་སོའི་སེམས་ནང་ལོགས་ལ་ཡ་བརྩི་བཀུར་བྱེད་ས་བཀའ་ཟུར་གཅིག་མཉམ་དུ་ལ་ཡ་དེ་ལ་སྡིངས་ཆ་གཅིག་གི་ཐོག་ནས་བཀའ་མོལ་ཞུ་ཡ་གི་གོ་སྐབས་རག་པ་དེ་ཡ་སོ་སོའི་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་བྱེད་དགོས་ཡོད། གཉིས་ལྡན་ལ་ནི་ང་རང་ཚོ་དང་ཕ་མེས་ཡང་མེས་ནས་ཆོས་དང་འབྲེལ་བའི་ཐོག་ནས་རིག་གཞུང་གཏིང་ཟབ་པོ་གི་འབྲེལ་བ་ཡོད་པའི་བཀའ་བློན་གཅིག་མཉམ་དུ་ཡ་ལྷན་གཅིག་གི་ཐོག་ནས་ཡ་དེ་འདྲའི་གི་མི་ཡུལ་ས་ཐག་ལ་ཡ་ལྷན་འཛོམས་ཀྱི་དེ་འདྲའི་གི་བཀའ་མོལ་གྱི་བུད་མེད་ཚོགས་པ་གི་ངོས་ལ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་གནང་ཟེར་ཞུ་གི་ཡོད། ངས་མཐའ་མ་དེ་ལ་ཡ་རྣམ་པ་ཚོ་ལ་འབོད་སྐུལ་ཐུང་ཐུང་དེ་ག་རེ་ཡོད་ཟེར་ན། རྣམ་པ་ཚོས་རྩ་ཡིག་མཁྱེན་གྱི་ཡོད་རེད། 1949ནས་འདི་སྟོད་སྨད་གཞུང་ལ་རྒྱ་ནག་དམར་པོའི་གཞུང་སླེབས་པ་རེད། 59ལོ་ལ་ཡ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་བཙན་བཟུང་བྱས་ནས་རང་གི་རྩ་བའི་བླ་མ་དང་བཅས་པ་དེ་མི་ཡུལ་ལུང་པ་ལ་ཡ་ཡོང་དགོས་ཐུག་ཡོད་རེད། ད་དེ་ཡོང་ནས་ང་ཚོ་ལོ་65འགྲོ་ཡོད་རེད། ལོ་65འི་རིང་ལ་ཡ་མི་རབས་རྒན་པ་ཚོས་ཀྱི་དཀའ་ལས་བསྐྱོན་ནས་རིག་གཞུང་བདག་པོ་རྒྱག་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་མི་རབས་ལ་སླེབས་དུས་སྒང་ལ་ཡ་ང་ཚོའི་ཆོས་དང་རིག་གཞུང་དེ་བདག་པོ་ག་ཚད་ཅིག་རྒྱག་ཐུབ་ས་རེད། རྒྱ་ནག་གཞུང་གི་ཞབས་ཞུ་དེ་འཛམ་བུ་གླིང་གི་ནང་ལོགས་ལ་ཡ་ཉི་མ་ནས་ཉི་མ་ཧམ་པ་ཚར་མ་ཕན་ཚར། འོ་དེ་འདྲའི་གི་སྐབས་དེ་ལ་ཡ་ཨ་ནི་ང་ཚོ་ཆོལ་གསུམ་སྤུན་ཟླ་ནང་ལོགས་ལ་ཡ་མི་རབས་གཞོན་པ་ཚོ་གི་ངོས་ནས། རྩ་བའི་ང་ཚོ་ཕྲན་བུ་ཕྲན་བུ་གི་ལྟ་གྲུབ་མ་མཐུན་པ་ཡོང་གི་རེད། དེ་དཔེ་ཁྱིམ་ཚང་གཅིག་ལ་ཡིན་པ་ཡིན་ན་ཡང་བཟའ་ཚང་གཉིས་ཡིན་པ་ཡིན་ན་ཡང་ཕྲུ་གུའི་དོན་དག་ལ་ཡང་མཐུན་མ་མཐུན་ཡོད་པ་ནང་བཞིན་ང་ཚོ་ཡོང་ཆོག་གི་རེད་དེ། ཆེ་ས་ལ་སླེབས་དུས་སྒང་ལ་ང་ཚོ་དགྲ་ངོ་ཤེས་པའི་ཐོག་ནས་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་ཡང་རྒྱ་ནག་གཞུང་གིས་རིག་གཞུང་རྩ་མེད་བཟོས་པའི་སྐབས་ལ་ཡང་སོ་སོ་རང་ཉིད་རྒྱ་གར་ལུང་པ་ལ་བསྡད་མཁན་ཅིག་ཡིན། དེའི་ཚེ་ཕྱིར་འཐེན་བྱེད་པའི་སྐབས་ལ་ཡ་པ་རུ་གཅིག་དངངས་སྐྲག་འདུག་སྟེ་ད་ལོ་གཉིས་གསུམ་གྱི་རིང་ལ་ཡ་ཨ་ནི་ཁེ་ན་ཌ་ཊོ་རོན་ཊོའི་ཕྱོགས་ལ་ཡ་ཅིག་རྒན་པ་ཁག་ཅིག་གིས་སྣེ་ཁྲིད་ཡ་དང་ལྷག་པར་དུ་ཡ་ལོ་ཚད་ལོ་15 16 17བྱས་པ་གི་གཞོན་སྐྱེས་ཁག་ཅིག་དང་དེ་ནས་ལོ་11 12བྱས་པ་ཁག་ཅིག་དེ་ནས་ལོ་8 9ཙམ་བྱས་པ་དེ་ཚོ་ཕ་མ་བཟང་པོའི་གི་ལམ་སྟོན་འོག་ལ་ཡ་ཧ་ཅང་གི་ཅིག་བོད་པའི་དུག་ལོག་གོན་སྟངས། ངོ་གདོང་ལ་བལྟས་པ་ཡིན་པ་ཡིན་ནའི་བོད་པའི་ཞག་ཚི་ཡོད་པ་ཅིག་འདི་ལས་འཕྲོས་པ་དེ་གཞིས་བཞུགས་བོད་མི་ཚོ་གིས་ཕར་མཐོང་གི་ཡོད་རེད། དེ་བྱས་དུས་གཞིས་བཞུགས་བོད་མི་ཚོ་ཡིན་པ་ཡིན་ན་ཡང་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ང་ཚོས་ག་ཚད་བྱས་པ་ཡིན་ན་བཙན་བྱོལ་ལ་ཡོད་མཁན་དེ་མི་རབས་ག་ཚད་ཅིག་རྫོགས་པ་ཡིན་པ་ཡིན་ན་གཞོན་སྐྱེས་དེ་ཚོ་ང་ཚོ་མཉམ་དུ་ལ་སྐྱིད་སྡུག་མཉམ་མྱོང་རེད་ཤག་ ཆོས་དང་རིག་གཞུང་དེ་རྡོག་རྩ་གཅིག་སྒྲིལ་རེད་ཤག་བསམ་དུས་ང་ཚོས་བརྡ་ལན་ཅིག་བཏང་དགོས་འདུག་དེ་ཡིན་དུས་ཁ་ལ་ཡ་ཁེ་ན་ཌ་གི་སྒོར་གཞས་ཚོགས་པ་སྣེ་ཁྲིད་མཁན་གྱི་རྒན་པ་རྣམ་པ་གཙོས་པའི་གཞོན་སྐྱེས་ད་ལྟ་འདི་ལོ་ཆུང་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གང་ག་ལ་ཡ་མུ་མཐུད་ནས་མི་རབས་ནས་མི་རབས་ཀྱི་ཐོག་ནས་ད་ད་ལྟ་ང་ཚོ་ས་གནས་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་ཕེབས་འགྲོ་གི་ཡོད་རེད། ད་ང་ཚོའི་གི་དཔེ་བཞག་པ་ཡིན་ན་ལ་མགོ་ཁ་གི་ཁྲི་གདུགས་ཉི་མ་འདྲ་འགྲོ་གི་ཡོད། དེ་བྱེད་དུས་ང་ཚོས་ག་རེ་བྱེད་ག་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ང་ཚོས་སྣ་ག་འདྲ་ཁྲིད་དགོས་ཀྱི་རེད། མི་རབས་རྒན་པ་རྫོགས་འགྲོ་གི་ཡོད། དེ་བྱེད་དུས་ང་ཚོ་གནས་ཚུལ་ཆུང་ས་ཆུང་ས་དུ་ཡོང་ཆོག་གི་ཡོད་རེད། དེ་དམངས་གཙོ་གཅིག་གི་འགྲོ་སྟངས་རེད། ཡིན་པ་ཡིན་ནའི་དོན་ཆུང་ས་རྩ་དོན་གྱི་ཆེད་དུ་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་ང་ཚོ་གང་ག་འདུག་སྒྲིལ་རོགས་གནང་། ཆོལ་ཁ་དང་ལུང་ཚན་གྱི་ཕྱོགས་སུ་མ་འགྲོ་རོགས་གནང་ཟེར་ཏེ་ངས་སེམས་གཏིང་གི་རྣམ་པ་ཚོ་ལ་འབོད་སྐུལ་དེ་ཡིན། ཐུགས་རྗེ་ཆེ། ཧེ་ལོ། ཨ་ནི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་མགོན་པོ་བློ་བཟང་ཕན་བདེ་ལགས་བཀའ་སློབ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ལྷན་རྒྱས་ཚང་མ་དེ་ལ་ཨ་ནི་བོད་པའི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་ལྷག་དཀར་དེ་ལ་ཆིབས་བསྒྱུར་བསྐྱངས་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་ཚང་མའི་མི་མང་ཚང་མའི་ཚབ་ཞུ། མི་མང་ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་། ད་ད་ལྟ་སྐུ་ངོས་འདི་གསུངས་པ་ནང་བཞིན་ང་རང་ཚོ་ལྷག་དཀར་འདི་དངོས་གནས་ཀྱི་ཁེ་ན་ཌ་ལ་ཐུན་མོང་མ་ཡིན་པའི་གི་ལྷག་དཀར་འདི་ལ་ང་ཚོ་དངོས་གནས་ཀྱི་ང་རང་ཚོ་ནི་ཤི་ན་ནི་ག་ཟེར་ན་རྣམ་ཤེས་དག་ས་དང་སེམས་ནི་སྐྱབས་འཇུག་ཞུ་ས་ཟེར་བའི་ང་ཚོ་བོད་པའི་གི་གཏམ་དཔེ་དོན་མ་འདི་ནི་ཨ་ནི་གོང་ས་མཆོག་གི་བླ་གཟའ་འདི་ལ་དཔེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ལྷག་བསམ་རྣམ་དག་གི་གསོག་གི་ཡོད་རེད། དེ་འདྲ་ཡིན་ཙང་དངོས་གནས་ཀྱི་ང་ཚོ་ཁེ་ན་ཌ་ནང་ལོགས་ཊོ་རོན་ཊོ་ལ་དངོས་གནས་ཀྱི་འདི་གི་འབྲས་བུ་ཧ་ཅང་ཆེན་པོ་འབྱུང་གི་འདུག་བསམ་སོང་ར་འདུག་འཛམ་གླིང་ལ་སུ་གཅིག་དང་མ་འདྲ་བའི་ང་རང་ཚོ་མཐུན་ལམ་ག་འདྲ་ཡག་པོ་འདུག་འདི་ཨ་ནི་ག་ཚོད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་ཚོད་ནི་བཀའ་དྲིན་གྱི་ང་རང་ཚོ་ལ་ཟུག་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ལྷག་བསམ་རྣམ་དག་གི་ལྷག་དཀར་དེ་གསོག་པ་ཡིན་ན་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་དེ་རིང་ལྷག་དཀར་བཟང་།